དེ་རིགས་མ་རེད། ཁོ་ཅིག་ཨ་ཅིག་ཟེར་གྱི་ཡོད། ཚན་རིག་གི་ཅིག་ཟེར་གྱི་ཡོད་ཟེར་ན། དེའི་གནད་དོན་གཉིས་དེའི་ཐོག་ནས་ངས་ཉན་ནས་འདུག་འདུག་ཨ་དེ་གི་དེ་གི་ན་ཉན་བ། དེ་གཉིས་ཀ་བཟོས་འོང་ན་དར་ཁ་ཟིག་བཟུང་བ་ངས་ན་བའི་དེ་གི་ཉིན་གཅིག་དེ་གི་ཁ་དོག་སྣ་ལྔ་དེང་སང་དགའ་བོ་དགའ་མོ་ཆེ་ཅིག་སྟོན་མོ་དེ་སྟོན་མོ་འདྲ་བཞག་ན་རྫིག་རྫིག་འདྲ་ཡེད་དགོས་ན་ཅིག་དར་ཁ་གཅིག་གི་མི་ཉན་ནས་ཅིག་དམར་བོ་སྔོན་པོ་སེར་བོ་ལྗང་ཁུ་རིགས་ལྔ་ངས་ཁ་དོག་རིགས་ལྔ་བཟུང་བའི་ཁྱེར་འོང་ད་ནི་ཨོ་དེ་རེད་ཡིན་ཟིག་ཟིག་དེ་ཟིག་ཡོང་། དེ་མ་ཡོང་གི་བར་དུ་ཞིག་གི་དེ་གི་ད་རེས་དེ་གི་ཅིག་ཉག་ཉོག་མང་བོ་སྐོར་མི་སྐོར་ལ་དོན་དག་དེ་ཡོང་དེ་ཁ་ཡང་ཡིན་ནི་མ་རེད། དེ་ཉན་ནས་འདུག་འདུག་ར། དེ་ཟིག་གི་རྒྱུ་མཚན་གཅིག་དེ་འདི་ནང་ནས་འདི་ནང་འགྱོ་གི་ཟིག་ད་རྒྱུ་མཚན་གཉིས་ངས་ད་རེས་བཤད་ད། གཅིག་དེ་འདི་ནང་ནས་འདི་ནང་འགྱོ་གི་ཟིག་ཤོད་ད་ཤོག་ད། ཨོ་ཧོ་ད་དེ་ཁྲིག་སེ་ཡིན་ནི་རེད། དེ་མ་ཡིན་ནི་བཟུང་དེ་རང་ཚན་རིག་པ་ཞིག་གིས་ཅིག་དེ་བཤད་ཀྱི་དེ་གི་ད་རེས་བྱ་བ་བཅོ་བ། ཨོ་དེ་ས་ག་བྱ་བ་བཅོ་འདི་ན་དེ་ཁིར་གི་རྒྱུ་མཚན་ཡོད་འགྲོ་གི། རང་ལུས་པོ་གི་རྣམ་གཞག་ཟིག་བཤད་དགོས་ད་རེད། དེ་གི་དེ་ཙམ་ཟིག་བཤད་དེ་ཁྱེད་རང་དེ་སེམས་རེད་ཟེར་ན་དེ་སེམས་ཡིན་ལུགས་ཤོད་ད་ཡ། དེ་བཤད་ཀྱི་མང་ནི་རང་དེ་སེམས་རེད་ཟེར་དེ་ཟེར་འདྲི་དེ་སྔ་མ་ནས་ཟེར་འདྲི་ཟེར་ལོ་100་ཚར་ནི་མ་རེད། དེ་རེད། ནི་མི་དེ་རང་ཟིག་གཅིག་གི་ཤེས་ཡོང་ནི་ཟིག་ད་ནི་དེ་ཅི་བ་མ་རེད། དེ་རེད། ཨ་ལ་ལ་ང་ཞིག་གི་ནི་དེ་གི་ཆུང་དུས་དེ་གི་ད་རེད་དེ་གི་ད་ང་ཚོ་དེ་འདྲི་དེ་གི་ལོ་8་གི་ཐོག་གི་དེ་གི་ད་རེད་དེ་གི་རྒྱལ་ཁབ་གི་སློབ་གྲྭ་ནང་སོང་རེད། མི་ཚེ་གཅིག་དེ་དེ་ཏག་ཏག་ཉན་ནས་ཐོང་རེད། དེ་གི་ར་ལས་རྒྱུ་འབྲས་མེད། ཚེ་སྔ་ཕྱི་མེད། ཨོ་ཡ་དེ་འདྲི་དེ་གི་ད་རེད་དེ་གི་ས་ཀ་དེ་ནི་དེ་གི་མདོར་ན་དེ་གི་བེམ་པོ་ཏག་ཏག་མ་གཏོགས་པ་གཞན་ཅང་ཡོང་ནི་མ་རེད་ཟེར་ཁྱེད་རང་། དེ་ལོ་8་གི་ཐོག་ནས་ངས་དེ་ཉན་ནས་ཡོང་འགྲོ། དེ་སློབ་གསོ་དེ་དེ་གི་ད་རེད་དེ་རྒྱ་ཉན་ནས་ཁྱེར་ཡོང་ནི་རེད། དེ་ད་ཆི་མི་ཤེས། དེ་གི་དེ་གཞན་པོ་ད་ད་རེད་དེ་གི་དེ་གཞན་པོ་ད་ཞིག་གི་བཤད་དགོས་མ་བཤད་དེ་ཁྱོང་དེ་ཨོ་ཟེར་ཡ་དེ་ཡིན་ཡ་དེ་མོ་ཟིག་ཡིན་བསམ་གི་གཞས་ལྷུང་གི་དེ་འདུག་ནི་རེད། རེད། དེ་རེད་ནི་དེ་གི་དེ་ཡང་བརྗོད་ཅིང་ཡིན་མི་དགོས། ཨོ་ཡ་དེ་གི་དེ་ང་ཞིག་གི་རྣམ་པའི་དེ་གི་འདི་ས་དེ་ན་ང་ཞིག་གི་ཁོར་ཡུག་དེའི་ནང་ན་ཨ་ལ་ལ་དེ་དེ་ང་ཞིག་ག་ཉན་རྒྱུ་ཡོད་ནི་རེད། རེད། དེ་མིན་ནི་ཅང་པོ་གཉིས་དེ་ཤོད་ད་ཤོག་ད་དེ་ནམ་བཤད་ཀྱི་ཡོད་ན་དེ་དེ་ཉན་དེ་གི་དེ་མིན་ནི་བཟུང་སྟེ་ཅང་བཤད་མ་བཤད་ཡོད་ནི་མ་རེད། འོ་དེ་རེད་ནི་རྣམ་པ་ཐམས་ཅད་པོ་ཁྱེར་ཤེས་ག་དེ་རིགས་རྫས་ཆི་ཟིག་སྟེ་དམ་ཚར་ཨ་རེད། འོ་ཡ་དེ་དེ་རྫས་ནས་འགོ་དང་རང་གཅིག་གི་ཞིག་ག་བགྲོ་གླེང་ཡིན་ན་རྫས་གཉིས་ཀྱི་ཐོག་གི་དམ་བཅའ་བཟུང་བ་འདོད་དེ་བས་ཅང་རང་མ་འཕྲོ་བྱ་ག་དེ་ཡུ་མོ་མོ་བཤད་དགོས་ནི་མ་རེད། དེ་གི་རེད། དེ་དེ་རེད་རེད། དེ་གི་ད་བརྗོད་ཀྱི་ཡོད་ན་ངོ་ཡིན་ངོ་མི་ཡག་ནི་རེད། འོ་དེ་ང་ཆ་ག་ཆགས་སྡང་དེ་རྩ་བ་ནས་ག་ལས་ང་གཅིག་གི་ནང་གི་བགྲོ་གླེང་ཡིན་ན་ཨ་ཙི་ཡག་ནི་རེད། དེ་གི་དེ་ཁྱེད་གྲོགས་ངའི་གྲོགས་ཟིག་ད་ངུ་སོ་ད་སེམས་རྩ་བོ་ཐོག་ན་ང་ཆ་གི་ཁྱེད་གྲོགས་ངའི་གྲོགས་བཤད་དོན་མེད། ད་ང་ཆ་ག་ཆ་ག་ནང་པ་སངས་རྒྱས་པའི་རེད། དེ་ཡིན་ཟིག་གི་ནི་དེ་ནང་པ་སངས་རྒྱས་པའི་ནང་ན་ངུ་སོ་ཟིག་ག་དེ་འཕྲོ་དེ་གི་འདི་ངའི་གྲོགས་རེད་ཟེར་འོང་ནི་ཟིག་ཡོད་ཀྱོ་མ་རེད། རེད། དེ་བཤད་དོན་ཡོད་ནི་མ་རེད། ད་ནི་ང་ཆ་གི་ནང་གི་བགྲོ་གླེང་ཡིན་ན་ངས་བལྟས་ན་ཧ་ཅང་ཡག་ནི་རེད་བསམ་གི་རེད། དེ་དེ་མོ་རེད་ནི་དེ་གི་དེ་བཤད་ཀྱི་ཡོད་ན་དེ་གི་མ་རེད། དེ་གི་ད་རེས་ཤོད་ད་ཤོག་དེ་གི་དེ་རེས་ཉན་ནས་བསྡད་ཡོད། དེ་བཤད་ཀྱི་མེད་ན་དེ་ལ་བ་ལ་བ་ཉག་གི་ཉོག་ག་ཆ་གི་དེ་བཤད་དེ་ཅང་དེ་གི་ང་ད་རེས་བརྫིས་ནི་རེད། དེ་གི་ལོ་ངོ་མ་བོ་བདུན་དེ་གི་ལོ་ངོ་8་གི་ཐོག་གི་དེ་གི་ད་རེས་དེ་གི་དེ་དེ་ཡིན་ནི་རེད། གཅིག་གི་68་འདྲ་ཟིག་ཡིན་རྒྱུ་རེད། འོ་དེ་གི་དེ་དུས་ནས་དེ་ཅང་པོ་ཉན་ནས་ཡོང་ནི་རེད། དེ་ཉན་ནས་རེད། དེ་དུས་ནས་དེ་ཉན་ལ་རུང་དགའ་ར་ཐོན་མ་ཐོན་གི་བར་དུ་དེ་ཏག་ཏག་ཉན་གི་བསྡད་རེད། དེ་གི་རེད། དེ་དེ་རེད་ནི་དེ་ད་ཆི་མི་ཤེས། དེ་གི་ཨ་ལ་ལ་དེ་གི་རེད། དེ་གི་དེ་རེད། དེ་དེ་རེད་ནི་རྣམ་པ་ཐམས་ཅད་པོ་དེ་གི་རེད། དེ་ཆ་ག་ཆ་ག་དེ་གི་ཤོད་དེ་གི་དེ་རིགས་ཀྱི་ཐོག་ནས་དེ་གི་དེ་བགྲོ་གླེང་གྱིས་ད་དེ་གི་ཡག་གི་ཟེར། དེ་གི་ཧ་ཅང་གི་བགྲོ་གླེང་ཡིན་ན་ཡག་ནི་རེད། ང་ཆ་ག་ཆ་གི་དེ་ཆ་གི་སྐོར་དུ་དེ་ཆ་གི་སྐོར་དུ་ལ་མི་ལ་མ་ཟིག་གི་འཇོག་ཉན་ནི་མ་རེད། དེ་གི་རེད། དེ་ཆ་གི་སྐོར་དུ་ཡག་ཧ་དེ་གི་ཆ་གི་ཤེས་ན། དེ་ཡག་ནི་རེད། དེ་རེད། དེ་མོ་རེད་ནི་དེ་གི་དེ་རྣམ་པ་ཚོ་དེ་གི་རྣམ་པ་ཆ་གི་ནི་དེ་རིགས་ཀྱི་དེ་གི་དེ་ཐོག་བལྟས་དེ་གི་ད་རེས་ཆ་ག་དེ་ནི་དེ་ཐོག་བལྟས་ཁྱེད་རང་རིམ་གྱིས་ང་ཆ་ག་རིག་པ་ལ་གཟུ་བོར་ནས་ཁྱེད་རང་དེ་བརྗོད་ན་ད་ཡག་ནི་རེད། རེད། དེ་དེ་མོ་རེད་ནི་རྣམ་པ་ཐམས་ཅད་པོ་དེ་གི་སེམས་མ་བཟུང་ངས་ད་ནི་དེ་རིང་ཉན་ནས་བསྡད་རྒྱུ་ཅང་ཟིག་མེད། ཉན་ནས་བསྡད་རྒྱུ་ནམ་ཟིག་ག་དེ་གཉིས་ཀ་འདི་ནང་ང་བསྡུས་ཡོང་ཨ། དེ་དུས་དེ་ངས་དར་ཁ་ལྔ་བོ་ཡར་བཟུང་བས། ཨོ་ཡ། སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཆ་ག་མཚོན་པའི་ཆེད་དུ་ནི་དེ་འོ་དེ་ཡིན་ཟེར་དེ་བསམ་མེད། དེ་བར་དུ་ཅང་ཟེར་བསམ་གི་མེད། རང་བསྡད་བསྡད་ཡོད་རེད། ཨོ་དེ་རེད། དེ་དེ་ཡིན་ན་རྣམ་པ་ཐམས་ཅད་པོ་དེ་རིགས་ཡིད་ད་ནི་དེ་གི་འདི་ཆ་ག་ཡི་ཧ་ཟིག་དེ་གི་ཧ་གོ་བ་ཞིག་ཟེར་རེད། ཧ་གོ་བ་ཞིག་དེ་གི་རེད། དེ་གི་དེ་འཕྲོ་དེ་ཐུབ་ཟེར་ཡ་གི་དེ་གི་ད། རིག་པར་བྱའོ་ཟེར་གི་དེ་ལ་རྣམ་པར་བྱང་བ་ད་ལྟ་ཉོན་མོངས་པ་ཀུན་ནས་ཉོན་མོངས་པ་ལ་དེ་གི་དེ་རྒྱུ་18་ཚར་དུས་ད་རྣམ་བྱང་ལ་རྒྱུ་18་ནི་རེད། དེ་གི་རེད། དེ་ལ་རྣམ་པར་བྱང་བའི་ཕྱོགས་ཀྱི་ཆོས་ཐམས་ཅད་དང་། ཆོས་ཐམས་ཅད་དང་དེ་གི་འགོག་པ་དང་མྱ་ངན་ལས་འདས་པ། འདས་པ་ལ་མྱ་ངན་ལས་འདས་པའི་མིང་དང་དེ་གི་ད་དཔེར་ན་འགོག་པ་ཟེར་ནི་རེད། མྱ་ངན་ལས་འདས་པ་ཟེར་དེ་ཆ་ག་མིང་རེད། དེ་གི། དེ་གི་དེ་ཡང་དེ་གི་ད་མྱ་ངན་ལས་འདས་པའོ་བསམ་གྱི་སྒྲ་བཤད་དང་ནི་འགོག་པའོ་བསམ་གྱི་དེ་ལ་འདུ་ཤེས་ཟེར་ནི་རེད། དེ་འཕྲོ་དེ་གི་ད་རེས་འགོག་པ་ནི་ཞི་བའོ་ཟེར། མྱ་ངན་ལས་འདས་པ་ནི་ཞི་བའོ་ལྟ་བུ་དེ་མོ་བརྗོད་ན་ཚིག་ཏུ་བརྗོད་པ་ཟེར་འདི་དེ་གི་དེ་ནི་རྣམ་པར་བྱང་བའི་རྗེས་སུ་ཐ་སྙད་འདོགས་པའི་རྒྱུ་ཡིན་ཏེ་ཟེར། དྲན་པ་ཉེ་བར་བཞག་པ་རྣམས་དང་། ཡང་དག་པར་སྤོང་བ་རྣམས་དང་ཡང་དག་པའི་འཕགས་པའི་ལམ་འཕགས་པའི་ལམ་ཡན་ལག་བརྒྱད་པའི་བར་དང་། དེ་གི་མ་རིག་པ་འགགས་པས་དེ་གི་འདུ་བྱེད་འགགས་པ་ནས་དེ་གི་རྒྱས་པར་སྐྱེ་བ་འགགས་པ་ནས་དེ་གི་རྒ་ཤི་དེ་གི་འགགས་པའི་བར་དེ་དག་ཟེར། དེ་གི་བར་དེ་དག་དང་། དེ་ལྟ་བུ་དང་དེ་གི་མཐུན་པ་རྣམས་ནི་རྗེས་སུ་ཐ་སྙད་དེ་གི་འདོགས་པའི་རྒྱུ་ཡིན་ནོ་ཟེར། འདི་དེ་གི་རེད། དེ་གི་རྗེས་སུ་ཐ་སྙད་འདོགས་པའི་རྒྱུ་ཡིན་ནོ་ཟེར། ངས་ད་རེས་ཟེར་གྱི་དེ་གི་དར་ཁ་ངས་སྣ་ལྔ་ཁྱེར་འོང་ཟེར་གྱི་དེ་མྱི་གཅིག་ག་བཟླས་ནི་མ་རེད། སུ་ཟེར་གྱི་ཡོད་ན་བཟླས་ཤོག་ད་དེ་ངས་ད་རེས་གི་དེ་ཡིན། དེ་གི་དེའི་རྒྱུ་མཚན་གཉིས་པོ་དེ་སུ་བཤད་ཀྱི་ཡོད་ན་དེ་གི་ཤོད་ཤོད་ད་ཧོག་ད། དར་ཁ་སྣ་ལྔ་དེ་གི་བཟུང་ཁྱེར་འོང་ད་ནི་དེ་གི་ཡ་ར་དེ་གི་འབུར་ཁྱེར་འོང་ངེས་རེད། ནི་མི་རང་མྱི་གཅིག་ག་ཅིག་ཟེར་ཨ་ཁུ་ས་ན་མྱི་གཅིག་ག་བཟླས་ནས་ཅང་ཡིན་གྱི་མིན་འདི་གཉིས་ཀ་མ་ཁི་ད། མདོར་ན་སུ་རྒྱུ་མཚན་བཤད་ཀྱི་ཡོད་ན་དེ་གི་རེད་ཨ། སུ་བཤད་ཀྱི་ཡོད་ན་དེ་ཤོད་ད་ཤོག་ད་ཆ་ག་བཟླས་ནས་ཡིན། དེ་མདོར་ན་རེད། ཁྱེར་ཅིག་གི་ནང་ན་དེ་ཅིག་བཤད་ཀྱི་ཡོད། ང་ཅིག་ཡོད་ཟེར་ནས་ཡོད་ན་ཁྱེར་ར་ཤོག་ད། ང་དེ་ཟེར་གྱི་ཡོད་ད། དར་ཁ་སྣ་ལྔ་མི་འབུར་ར་བཟླས་ན་འབུར། དེ་འབུར་དེ་འདྲ་འདྲ་ཡིན། དེ་གི་རེད། སུ་ཡིན་ན་དེ་གི་འདྲ་འདྲ་ཡིན། འོ་ཡ། དེ་རེད་ནི་དེ་གི་དེ་དེ་ཟེར་དེ་གི་རེད། མ་རིག་པ། མ་རིག་པ་དེ་གི་ད་དེ་མོ་ཆེ་བོ་འདྲ་གི་ཧར་ཟེར་ཞོག་ཨ་མཚར་དེ་གི་དེ་གི་ཆི་ཟེར་གི་དེ་ལྟ་ད་རེད་ཨ། དེ་གི་དེ་མ་རིག་པ་འགགས་པས་འདུ་བྱེད་འགག་པ། འགག་པ་དེ་གི་རྒྱས་པར་དེ་གི་སྐྱེ་བ་ཨ་ཙི་ཟེར་འདི་དེ་གི་མ་རིག་པ་འགགས་པས་འདུ་བྱེད་འགག་པ་ནས་དེ་གི་རྒྱས་པར་སྐྱེ་བ་འགག་པ་ནས་རྒ་ཤི་འགག་པའི་བར་དེ་དག་དང་། དེ་ལྟ་བུ་དང་མཐུན་པ་རྣམས་ནི་དེ་གི་རྗེས་སུ་ཐ་སྙད་འདོགས་པའི་རྒྱུ་ཡིན་ནོ་གསུངས། ཐ་སྙད་འདོགས་པའི་རྒྱུ་དཔེར་ན་མྱ་ངན་ལས་འདས་པ་ནི་ཞི་བའོ་ཞེས་པ་ལ་སོགས་པ་དེ་ཆ་ག་རེ་རེད། དེ་ལ་འདུ་བྱེད་ཀྱི་ཉེས་དམིགས་ལ་ལྟོས་ནས། དེ་གི་ལས་ཀྱི་ནི་དེ་གི་ཟག་བཅས་ཀྱི་དེ་གི་ལས་ཀྱི་དེ་གི་ཉེས་དམིགས་ལ་ལྟོས་ནས་དེ་གི་རྣམ་པར་བྱང་བ་ཚོར་བ་ངེས་འབྱུང་། ངེས་འབྱུང་སྐྱེ་ནོ་དེ་རེད། དེ་གི་ཚོར་བ་དང་། རྣམ་པར་བྱང་བ་ཡོངས་སུ་འཛིན་པ་དང་། དེ་གི་རྒྱུད་ལ་འཛིན་པ་དང་། དེ་གི་རྣམ་པར་བྱང་བ་ཡོངས་སུ་གྲུབ་པ། རྣམ་བྱང་འཕགས་པའི་དེ་གི་ཆོས་ཆ་ག་དེ་གི་ད་རེས་ཐོས་བསམ་སྒོམ་གསུམ་གྱི་དེ་གི་ཉམས་སུ་བླངས་གྲུབ་པ་གང་ཡིན་པ་དེ་དག་ནི་ལྟོས་པའི་རྒྱུ་ཡིན་ནོ། ད་དེ་དེ་གི་ད་རེས་དེ་གི་ལས་ལ་ངེས་འབྱུང་གི་ནི་དེ་གི་དབང་གིས་བྱུང་ནི་རེད། དེ་གཉིས་ཀ་ལྟོས་ས་ལྟོས་འཇོག་ལྟོས་པའི་རྒྱུ་རེད་ཟེར་ནི་རེད། དེ་དེ་འདྲ་དེ་གི་ངེས་འབྱུང་དེ་མེད་ན་དེ་ཆ་ག་མི་འབྱུང་ནི་རེད། དེ་གི་རེད་རེད། དེ་གི་གང་ཟག་རིགས་ལ་གནས་པའི་དེ་གི་རིགས་དང་ལྡན་པ་དང་། ཕུང་པོ་ལྷག་མ་དང་བཅས་པ་དང་། ཕུང་པོ་ལྷག་མ་མེད་པ་དེ་གི་ཐོབ་པའི་སྔོན་དུ་འགྲོ་བ་གང་ཡིན་པ་དེ་དག་ནི་རྣམ་པར་བྱང་བ་འཕེན་པའི་རྒྱུ་ཡིན་ནོ། དེ་གི་ད་ཕུང་པོ་ལྷག་བཅས་ལྷག་མེད་དགྲ་བཅོམ་པ་གི་ཕུང་པོ་ལྷག་བཅས་ལྷག་མེད་དེ་ཞིག་གི་སྔོན་དུ་འགྲོ་བ་ལ་དེ་གི་ད་དེ་ཉམས་ལེན་གི་དེ་གི་ད་རེས་ཆོས་མང་ཟིག་ག་ཁེ་ན་དེ་གི་དཔེར་ན་དེ་གི་མཐོང་ལམ་སྒོམ་ལམ་ལ་སོགས་པ་དེ་ཆ་ག་དེ་འཕེན་པའི་རྒྱུ་རེད་གསུངས། དེ་གི་སྐྱེས་བུ་དམ་པ་ལ་བརྟེན་པ་དང་། དམ་པའི་ཆོས་ཉན་པ་དང་། ཚུལ་བཞིན་ཡིད་ལ་བྱ་བ་དང་། སྔོན་དབང་པོ་ཡོངས་སུ་སྨིན་པར་བྱེད་པ་ནི་ཡོངས་སུ་འཛིན་པའི་རྒྱུ་ཡིན་ནོ་གསུངས་ཏེ། དེ་ཆ་ག་འཛིན་པའི་རྒྱུ་དེ་གི་ད་དེ་དེ་གི་ད་རེས་ཉེར་ལེན་གྱི་རྒྱུ་མ་རེད། ལྷན་ཅིག་བྱེད་པའི་རྐྱེན་ཙམ་ཟིག་རེད། དེ་གི་རིགས་ཀྱིས་བསྡུས་པ་ནི་དེ་གི་རིགས་དེ་གི་ལས་ཀྱི་དོན་ནང་ལ་བཤད་ཀྱི་རིགས་རེད། རིགས་ཀྱིས་བསྡུས་པ་ནི་ཟག་པ་མེད་པའི་བྱང་ཆུབ་ཀྱི་ཕྱོགས་ཀྱི་ས་བོན་ཡིན་ཟེར་བོ་དེ་སེམས་ཙམ་པ་ཁར་ཚང་གི་ཟེར་བོ་འདི་དེ་གི་ས་བོན་དང་དབུ་མ་པ་འདྲ་ཟིག་དེ་ན་རིགས་ཟིག་ཁྱེར་འོང་དུས་དེ་རང་བཞིན་གནས་རིགས་ཟིག་གི་དེ་བདེ་གཤེགས་སྙིང་པོ་ལ་ཟེར་འགྱོ་འདྲེ་ནི་མི་དེ་གི་ད་རེས་དེ་གི་ས་བོན་འདུས་བྱས་ཀྱི་ཆོས་ཟིག་ཟེར་ནི་མ་རེད། ད་སེམས་ཙམ་པས་དེ་ཟེར་བོ་འདྲེ་ས་བོན་དེ་དག་ནི་དེ་གི་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་དེ་དག་མངོན་པར་འགྲུབ་པའི་རྒྱུ་ཡིན་ནོ་གསུངས་ཏེ། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་དང་དེ་གི་རང་གི་ས་བོན་ལས་མངོན་པར་འགྲུབ་པ་དེ་དག་ནི་ཕུང་པོ་ལྷག་མ་དང་བཅས་པ་དང་། དེ་གི་ཕུང་པོ་ལྷག་མ་མེད་པའི་མྱ་ངན་ལས་འདས་པའི་དབྱིངས་ཀྱི་རིམ་གྱིས་འདྲེན་པའི་རྒྱུ་ཡིན་ནོ་ཟེར་ཡི་ད་ནི་ད་དེ་དེའི་རྒྱུན་དུ་ཟེར་ནི་རེད། དེ་གི་ཐོག་མར་ད་དེ་ངེས་འབྱུང་སྐྱེས་དེ་ཉམས་སུ་བླངས་ནས་བཟུང་སྟེ་དེ་གི་ཕྱི་མ་དགྲ་བཅོམ་པ་ཐོབ་མ་སོང་གི་བར་གི་ནི་དེའི་བར་གི་རྒྱུན་དུ་ཆ་ག་ལ་དེ་འདྲེན་པའི་དེ་གི་རྒྱུ་ཟེར་ཡི་དེ་རིགས་ཟེར་གི་ད་ཆ་ག་འདྲ་འདྲ་རེད་རེད། དེ་ལ་ཉན་ཐོས་ཀྱི་རིགས་གང་དེ་ལ་ཉན་ཐོས་ཀྱི་རིགས་གང་ཡིན་པ་དེ་ནི་ཉན་ཐོས་ཀྱི་ཐེག་པས་ཡོངས་སུ་མྱ་ངན་ལས་འདའ་བར་འགྱུར། ད་དཔེར་ན་ཉན་ཐོས་ཀྱི་རིགས་ན་ཉན་ཐོས་ཀྱི་དེ་མྱ་ངན་ལས་འདའ་འདྲེ་ནི་མི་ཐེག་པ་ཆེན་པོ་སངས་རྒྱས་མ་ཡིན་པ་དང་། སངས་རྒྱས་ཀྱི་རིགས་ཀྱི་ནི་དེ་གི་སངས་རྒྱས་པར་འགྱུར་བ་མ་གཏོགས་པ་མར་ཉན་ཐོས་ཀྱི་རིགས་ལ་དེ་དེ་གི་དགྲ་བཅོམ་པ་ཐོབ་པར་འགྱུར་ནི་མ་རེད། དེ་རིགས་འབྲས་རྒྱུ་སོ་སོ་གི་འབྲས་བུ་སོ་སོར་ངེས་པ་ཅན་པོ་རེད། འདའ་བར་འགྱུར་བ་དང་། རང་སངས་རྒྱས་ཀྱི་རིགས་ནི་རང་སངས་རྒྱས་ཀྱི་ཐེག་པས་ཡོངས་སུ་མྱ་ངན་ལས་འདའ་བར་འགྱུར་བ་དང་། འགྱུར་བ་དང་། དེ་གི་ཐེག་པ་ཆེན་པོའི་རིགས་ནི་ཐེག་པ་ཆེན་པོས་ཡོངས་སུ་མྱ་ངན་ལས་འདའ་བར་འགྱུར་བ་དེ་ནི་རྣམ་པར་བྱང་བའི་སོ་སོར་ངེས་པའི་དེ་རྣམ་བྱང་གི་དབང་དུ་བྱས་པའི་དེ་སོ་སོར་ངེས་པའི་རྒྱུ་ཟེར་གྱི་དེ་རེད་གསུངས། དེ་གི་ལྟོས་པའི་རྒྱུ་རྣམ་པར་བྱང་བའི་ཕྱོགས་རྣམ་པར་བྱང་བའི་ཕྱོགས་གང་ཡིན་པ་ནས་སོ་སོར་ངེས་པའི་དེ་རྒྱུ་གང་ཡིན་པའི་བར། ད་ལྟ་རི་གོང་ན་བཤད་གི་འདུག་གི་དེ་ཆ་ག་རེད། དེའི་བར་གི་དེ་ཆ་ག་ཟེར་འདི་དེ་གང་ཡིན་པའི་བར་དེ་ནི་ལྷན་ཅིག་བྱེད་པའི་རྒྱུ་ཟེར། ད་དེ་གང་ཡིན་ན་འདྲ་འདྲ་རེད། དེ་གི་ད་སྐོར་མ་བཞི་བཤད་ཚར། ད་འདིའི་རྒྱུ་བཞི་དེ་ནི་དེ་གི་ཁ་སང་དེ་གི་སྔ་བ་དེ་གི་སྤྱིར་བཏང་གི་དབང་དུ་བྱས་པའི་དེ་གི་རྒྱུ་བཅུ་ཟིག་བཤད་དེ། དེའི་འཕྲོ་དེ་ནི་དེ་གི་ད་རེས་དེ་གི་སྣོད་ཀྱི་འཇིག་རྟེན་ལོ་ཏོག་གི་ཐོག་བརྒྱ་རེ་བཅུ་ཟིག་བཤད་དེ། དེའི་འཕྲོ་བཅུད་ཀྱི་སེམས་ཅན་ནི་འཁོར་བ་ལ་འཁོར་བའི་དབང་དུ་བྱས་ནས་དེ་གི་ད་རེས་རྒྱུ་འབྲས་རྟེན་འབྲེལ་ཡན་ལག་12་པོ་ལུགས་འབྱུང་གི་དབང་དུ་བྱས་ནས་བཅུ་ཟིག་བཤད་དེ། ད་ལུགས་ལྡོག་གི་དབང་དུ་བྱས་ནས་བཅུ་ཟིག་བཤད་དེ། དེ་བཅུ་གསུམ་བཞི་བཞི།